སློབ་ཚན་དང་པོ། བྱ་རིག་པ་ཅན། ཚ་བ་ཆེ་བའི་དབྱར་དུས་ཤིག་ལ། ཕོ་རོག་ཅིག་ཁ་སྐོམ་ཞིང་གྲོད་པ་ཡང་ལྟོགས་ནས་ཆུ་དང་ཟས་འཚོལ་དུ་ཕྱིན། ཁོ་གཤོག་པ་ཟད་ཟད་དང་ནུས་ཤུགས་རྫོགས་རྫོགས་བར་འཕུར་བའི་མཐར། ལམ་འགྲམ་ཞིག་ཏུ་ཆུ་ཕྱེད་ཀ་ཙམ་ཡོད་པའི་འདམ་བེ་ཞིག་རྙེད། འདམ་བེ་དེའི་སྐེ་ཕྲ་བ་དང་ཆུ་ནི་ཕྱེད་ཀ་ཙམ་ལས་མེད་སྟབས་མཆུ་ཏོ་ནང་ལ་བཅུག་ཀྱང་མ་བསྙབས། བསམ་བློ་མང་པོ་བཏང་རྗེས་ཐབས་ཤེས་ཤིག་རྙེད། ལམ་གྱི་གཡས་གཡོན་ནས་མདེའུ་སྒྲུག་སྟེ་རེ་རེ་བཞིན་འདམ་བེའི་ནང་བླུགས། རིང་པོ་མ་འགོར་བར་ཆུ་འདམ་བེའི་ཁར་ཐོན། ཕོ་རོག་གིས་ཆུ་ངོམས་པར་བཏུངས་ནས་ཟས་འཚོལ་དུ་ཕྱིན་པ་རེད། ད་ང་ཚོས་ཕོ་རོག་འདིས་ཟས་ཇི་ལྟར་རྙེད་མིན་བལྟ་དགོས། དེ་ལྟར། ཕོ་རོག་དེ་འཕུར་འཕུར་ནས་གྲོད་པ་ལོང་ལ་སྦྱར་སྐབས། གད་སྣོད་ཅིག་གི་ནང་ཉ་ཤ་བླུགས་པའི་ཤེལ་དམ་ཁ་གཅོད་དམ་པོར་བརྒྱབ་པ་ཞིག་རྙེད། ཁོས་ཤེལ་དམ་ལ་སྡེར་མོས་དྲས་པ་དང་མཆུ་ཏོ་བཙུགས་པ་སོགས་བྱས་ཀྱང་ཁ་ཕྱེ་མ་ཐུབ། ཡང་བསམ་བློ་མང་པོ་བཏང་རྗེས་ཐབས་ཤེས་ཤིག་རྙེད། ཤེལ་དམ་གནམ་ལ་བཀྱགས་ཏེ་ས་ལ་བརྡབས་པས་ཤེལ་དམ་ཧྲུག་ཆག་ཏུ་སོང་ནས་ཉ་ཤ་ཕྱི་ལ་འཐོར། ཕོ་རོག་གིས་ཤ་ཚིམ་པར་བཟས་ནས་གཉིད་ཉལ་དུ་སོང་ངོ་། གསུམ་པ། ཕོ་རོག་ཁ་ངོམས་པས་མ་ཚད་གྲོད་པ་ཡང་འགྲངས་ཡོད། ད་ཕོ་རོག་གཉིད་ཉལ་བར་སོང་ཚུལ་རང་གིས་གང་བསམ་བཞིན་བྲིས། བཞི་པ། ཕོ་རོག་ལྔ་པོས་བུམ་པའི་ནང་མདེའུ་བླུགས་སྟངས་རེ་རེ་ནས་འགྲེལ་བཤད་བྱོས།